ད་བོད་རྒྱལ་ལོ་2148་ལྕགས་གླང་ལོའི་གནམ་ལོ་གསར་ཚེས་ལ་ཨ་ནེ་ཚང་མ་ལ་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནེ་འདི་ག་ཕྱི་འབྲེལ་ལས་ཁུངས་ཀྱི་བོད་ཀྱི་བརྙན་འཕྲིན་ཁང་ནས་ཟླ་བ་རེའི་ནང་གི་མཁས་པའི་གཏམ་བཤད་ཀྱི་ལེ་ཚན་གསར་པ་ཅིག་གོ་སྒྲིག་ཞུས་པའི་སྐབས་དེ་ཨ་ནེ་དེ་རིང་ངོས་ལ་ད་ནད་ཡམས་བརྒྱད་ཀྱི་འཚོ་བའི་ནང་ལ་བདེ་སྐྱིད་འཚོལ་ཐབས་སྐོར་ལ་ཨ་ནེ་སྐར་མ་15་རིང་ལ་སྐད་ཆ་ཅིག་བཤད་རོགས་ལབ་པ་ནང་བཞིན་ཨ་ནེ་ངས་སྐར་མ་15འི་རིང་ལ་ད་བསམ་བློ་བཏང་ཡའི་ཆེད་དུ་སྙིང་བསྡུས་སྙིང་བསྡུས་ཅིག་མ་གཏོགས་རྒྱས་པོ་ཞུ་ཡས་མི་འདུག་དེ་འདྲ་ཡིན་ཙང་ད་གལ་ཆེ་ཤོས་གཅིག་ལ་ང་ཚོ་བོད་པ་སྤྱི་དང་ལྷག་པར་དུ་ང་ཚོའི་མི་རབས་རྗེས་མ་ཟེར་ན་རེད། ད་ན་གཞོན་ལྷག་པར་དུ་ང་ཚོ་བོད་པའི་ཕྲུ་གུ་སྙིང་རྗེ་བོ་དེ་ཚོ་མ་འོངས་པ་ལ་ནི་འཚར་ལོངས་འཕེལ་རྒྱས་ཆ་ཚང་བ་ཞིག་བཟོ་ཡས་དང་། མི་རབས་རྗེས་མ་དེ་གིས་ནི་བོད་ཀྱི་ཕྱོགས་གཅིག་ནས་བོད་ཀྱི་རིག་གཞུང་རྒྱུན་འཛིན་བྱེད་ཐུབ་ཡས་གཅིག་དང་ཕྱོགས་གཉིས་ནས་སོ་སོ་རང་ཉིད་ཡིན་ན་ཡང་མི་ཚེ་ལ་བདེ་སྐྱིད་ལྡན་པ་ཞིག་ཨ་ནི་བོད་པ་གཅིག་གི་ལ་རྒྱ་འཛིན་ཐུབ་མཁན་དེ་འདྲས་ཅིག་ང་ཚོ་ད་ཤུལ་བཞག་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་སྐད་ཆ་འདི་གཅིག་སླེབས་ཡོང་གི་ཡོད་རེད། ཨ་ནི་ད་ལྟ་བདེ་སྐྱིད་ཀྱི་སྐད་ཆ་འདི་བཤད་ཡོང་དུས་ད། བདེ་སྐྱིད་འདི་ད་ད་ལྟ་ནད་ཡམས་ཀྱི་རྗེས་གཅིག་པུ་གི་བདེ་སྐྱིད་སྐད་ཆ་མ་རེད། ད་ནམ་རྒྱུན་མི་ཚེའི་ནང་ལོགས་ལ་ཨ་ནི་རྐྱེན་ཆག་སྒོ་བཟོ་འགྲོ་བ་དང་གྲ་འགྲིག་པ་དང་མ་འགྲིག་པ་མཐོ་ས་དམའ་ས་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་འདྲའི་སྐབས་ལ་ཨ་ནི་ང་ཚོ་གལ་ཆེ་ཤོས་དེ་བདེ་སྐྱིད་ངོ་མ་དེ་ནང་གི་སེམས་ཀྱི་ཡོན་ཏན་ལ་ལྟོས་ནས་ཡོང་གི་ཡོད་པ་དེ་ང་ཚོ་ཤེས་དགོས་ཀྱི་རེད། གལ་ཆེ་ཤོས་ངས་ཞུ་ཡས་དེ་ག་རེ་ཟེར་ན་སེམས་ཀྱི་བདེ་སྐྱིད་དེ་སོ་སོ་རང་གིས་དང་དོད་བྱས་ནས་ཨ་ནི་སྐྱེ་དགོས་ཀྱི་རེད་མ་གཏོགས་ཀྱི། སེམས་ཀྱི་བདེ་སྐྱིད་བྱམས་པ་དང་སྙིང་རྗེ་ལ་སོགས་པ་དེ་ཚོ་ཁྲོམ་ལ་ཉོ་རྒྱུ་ཡོད་མ་རེད། ད་གསལ་པོ་ཞེ་པོ་ཅིག་རེད། ཨོ་ཨ་ནི་ད་ག་ནང་བཞིན་གྱི་ནང་གི་སེམས་ཀྱི་བདེ་སྐྱིད་ཟེར་མཁན་འདི་སོ་སོའི་རྒྱུད་ལ་གཅིག་ཡོད་པ་ཡིན་ན་ག་དུས་ཡིན་ན་སོ་སོ་མཉམ་དུ་རོགས་པ་བྱེད་ཀྱི་རེད། ཨ་ནི་ག་དུས་ཡིན་ན་ཁོ་སོས་པ་དང་གྲུང་པོ་དང་རྒྱུན་རྫོགས་ཡས་མེད་པ་བྱས་ནས་བསྡད་ཀྱི་རེད། ཕྱི་ཅ་ལག་ཕྱི་དངོས་པོའི་གི་ཅ་ལག་འདྲ་བོ་ཅིག་ཡིན་ན་ཨ་ནི་རྫོགས་འགྲོ་གི་འདུག་བ། རྙིང་པ་ཆགས་འགྲོ་གི་འདུག་བ། བྱམས་པ་དང་སྙིང་རྗེ་ཟེར་མཁན་དེ་དེ་འདྲའི་རྙིང་པ་ཆགས་འགྲོ་ཡས་དང་རྫོགས་འགྲོ་ཡས་ཡོད་མ་རེད། དེ་ཚོ་ང་ཚོ་ལ་དགོས་ཀྱི་ཡོད་རེད། ནང་གི་ཡོན་ཏན་དེ་ཚོ་མི་གཞན་དག་ལ་བགོ་བཤའ་ག་ཚད་བརྒྱབ་པ་ཡིན་ན་དེ་ག་ནང་བཞིན་ཡོན་ཏན་འཕེལ་འགྲོ་གི་རེད་མ་གཏོགས་ཀྱི་ཟད་འགྲོ་གི་མ་རེད། ཕྱི་དངོས་པོའི་འདྲ་ཅིག་ཡིན་ན་མི་ལ་སྤྲད་ན་སོ་སོ་ཉུང་དུ་འགྲོ་གི་འདུག་བ། རྫོགས་འགྲོ་གི་འདུག་བ། འོ་དེ་རེད། ཨ་ནི་ཕྱི་དངོས་པོའི་གི་ཅ་ལག་དེ་ཚོ་ག་ཚད་རིན་ཐང་ཆེན་པོ་ཡིན་ན་ཡང་ཚེ་འདི་གཅིག་པུ་ཕན་ཡས་མ་གཏོགས་ཀྱི་ཚེ་ཕྱི་མ་ལ་ཕན་ཡས་ཡོད་མ་རེད། ཨ་ནི་ཕྱི་དངོས་པོའི་གི་ཅ་ལག་དེ་ཚོ་ད་ཨིན་ཇི་སྐད་གསུངས་ན་natural resource་ཟེར་གི་འདུག་བ། ཕྱི་ལོགས་ཀྱི་ཐོན་ཁུངས་ཁོ་རང་ཆ་ནས་རྫོགས་འགྲོ་གི་རེད་མ་གཏོགས་ཀྱི་རྫོགས་ཡས་རྩ་ནས་མེད་པའི་བཟོ་འདྲ་བོ་ཅིག་ང་ཚོ་མི་ཚེ་སྐྱེལ་བསྡད་ཀྱི་འདུག་བ། དེ་འགྲིག་གི་ཡོད་མ་རེད། དེ་འདྲ་ཡིན་དུས་ཅིག་ཕྱི་དངོས་པོའི་ཅ་ལག་ཟེར་མཁན་དེ་བསམ་བློ་ཡག་པོ་བཏང་ན། ག་ཚད་མང་ན་དེ་ག་ནང་བཞིན་རྡོག་ཁྲེས་ཆགས་ཀྱི་ཡོད་རེད། རེད་བ། ནང་སེམས་ཀྱི་ཡོན་ཏན་འདི་རྡོག་ཁྲེས་ནམ་ཡང་ཆགས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་ད་གལ་ཆེ་ཤོས་དེ་ང་ཚོ་ད་ལྟ་ནད་ཡམས་བརྒྱད་ཀྱི་འཚོ་བའི་ནང་གི་བདེ་སྐྱིད་ཟེར་བརྗོད་གཞི་དེ་འདྲས་ཅིག་ད་ང་ཚོ་ཡོད་རེད་དེ། སྤྱིར་བཏང་མི་ཚེ་ཁོ་རང་ནང་ལོགས་ལ་ད་ཕངས་པོ་མང་པོ་ཅིག་ཡོད་པའི་སྐབས་ལ་ཨ་ནི་ནང་གི་སེམས་ཀྱི་བདེ་སྐྱིད་དང་ལུས་ཀྱི་བདེ་སྐྱིད་ག་འདྲ་བྱེད་དགོས་རེད། སྐད་ཆ་འདི་བཤད་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ལུས་ཀྱི་བདེ་སྐྱིད་དང་སེམས་ཀྱི་བདེ་སྐྱིད་བར་ལ་ཁྱད་པར་ཅིག་ཤེས་དགོས་ཀྱི་རེད། ང་ཚོ་བོད་ཀྱི་ཁ་རྒྱུན་ནང་ལ་ཡང་ལུས་ལ་མི་དགོས་ན་ཚ་དང་སེམས་ལ་མི་དགོས་སྡུག་བསྔལ། ཡིན་ན་དེ་གཉིས་ཀྱི་ནང་ལོགས་ནས་ཕྱི་ལུས་པོ་བདེ་ན་བདེ་པོ་མིན། ནང་སེམས་ཉིད་བདེ་ན་བདེ་པོ་ཡིན་ཟེར་གསལ་པོ་ཞེ་པོ་ཅིག་ཡོད་རེད། ཨོ། ད་དེ་འདྲ་ཡིན་ཙང་ད་ངས་འདི་རྒྱས་པོ་ཞུ་མི་དགོས་ཅིག་ནང་ཆོས་ནང་ནས་ད་དེ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད། དེ་མ་ཚད་ཀྱི་དེང་སང་གི་ད་ཚན་རིག་པའི་ཐོག་ནས་ཨ་ནི་ནང་གི་སེམས་ཀྱི་ད་བདེ་སྐྱིད་དེ་དཔེ་འཕྲོད་བསྟེན་དེ་བདེ་སྐྱིད་ལ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་གསལ་པོ་ཞེ་པོ་ཅིག་ཤེས་ཡོང་གི་འདུག་བ། ཤེས་ཡོང་གི་འདུག་བ། དེ་འདྲ་ཡིན་དུས་དེ་ཅིག་དོ་སྣང་བྱེད་དགོས་འདུག་ཟེར་ཅིག་དེ་ནས་གཅིག་ད་ལྟ་ང་ཚོ་ནད་ཡམས་འདི་ལ་ཡིན་ན་རེད། དེ་མིན་པའི་གི་ད་དཀའ་ངལ་མང་པོ་ཅིག་འཕྲད་ཡིན་པ་རེད། དེ་འདྲ་ཡིན་དུས་དེ་ང་ཚོ་དཀའ་ངལ་འདི་ལ་འཕྲལ་སེལ་གྱི་དཀའ་ངལ་སེལ་སྟངས་གཅིག་དང་ཕུགས་རྒྱང་རིང་པོའི་དཀའ་ངལ་སེལ་སྟངས་གཅིག་གཉིས་བསམ་བློ་བཏང་དགོས་ཀྱི་ཡོད་རེད། ང་ཚོ་མང་ཆེ་བ་གིས་འཕྲལ་སེལ་དཀའ་ངལ་སེལ་སྟངས་དེ་མ་གཏོགས་ཀྱི་ཕུགས་རྒྱང་རིང་པོའི་བསམ་བློ་བཏང་མ་ཐུབ་པ་ཡིན་ཙང་ཨེ་ནི་ད་ལྟ་ཀོ་བིད་19་བཟོ་འདྲ་བ་དེ་འདྲས་ཀྱི་ཡོང་བའི་སྐབས་ལ་ཨེ་ནི་བསམ་བློ་བཏང་ཡས་མེད་པ་བྱས་ནས་ཨེ་ནི་བུ་སུ་དོག་ཡས་སུ་རང་ཤི་རྒྱག་ཡས་ལ་སོགས་པ་དེ་ཚོ་ད་དང་པོ་ནས་སོ་སོ་ནང་གི་ཡོན་ཏན་དེ་མེད་པ་བྱས་ཀྱི་བསམ་བློ་སྟོང་པ་ཡིན་ཙང་དཀའ་ངལ་དེ་འཕྲད་བསྡད་ཀྱི་ཡོད་དུས། དེ་འདྲ་ཡིན་དུས་ང་ཚོ་ཉིན་རེའི་འཚོ་བའི་ནང་ལ་ཅིག་དཀའ་ངལ་དངོས་སུ་འཕྲད་བསྡད་མཁན་དེ་ཚོ་ལ་དཔེར་ན་དཔལ་འབྱོར་ཅིག་མ་འདང་བ་བྱས་ནས་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡིན་ན་དངོས་སུ་དཔལ་འབྱོར་ཐོག་ནས་རོགས་པ་བྱེད་དགོས་ཡ་རེད་བ་དང་། ཡང་བསམ་བློ་བཏང་སྟངས་མ་འགྲིག་ནས་དཀའ་ངལ་འཕྲད་བསྡད་མཁན་དེ་འདྲ་ཡིན་ན་ཨེ་ནི་ཅིག་སློབ་གསོ་བརྒྱབ་ནས་དཀའ་ངལ་སེལ་དགོས་དེ་འདྲའི་ཐབས་ལམ་གཉིས་ཅིག་ད་དགོས་པ་དེ་གསལ་པོ་ཞེ་པོ་ཅིག་ཆགས་སོང་། ཡང་ང་ཚོ་མང་པོ་ཅིག་གིས་ཕར་ཕྱོགས་ལ་ཟ་ཡས་འཐུང་ཡས་མེད་དཀའ་ངལ་འཕྲད་བསྡད་ཡོད་ན་ཡང་སློབ་གསོ་བརྒྱབ་ནས་ཕན་གྱི་ཡོད་པའི་བཟོ་འདྲ་བོ་ཅིག་དེ་ཏོག་ཙམ་ཕན་མདོག་ཁ་པོ་རེད་མ་གཏོགས་ཞེ་དྲག་ཕན་ཡས་ཁག་པོ་རེད། དེ་འདྲ་ཡིན་ཙང་ཁོ་ལ་དངོས་སུ་རོགས་པ་བྱེད་དགོས་ཡས་དེ་ཅིག་ཤེས་དགོས་ཀྱི་འདུག་དེ་ནས་ད་ནམ་རྒྱུན་ནས་ང་ཚོ་ད་ནད་ཡམས་རྗེས་ལ་ཡིན་ན་རེད། ད་ནམ་རྒྱུན་ནས་ང་ཚོ་བསམ་བློ་བཏང་དགོས་ཡས་ཅིག་ལ་སེམས་ཀྱི་བདེ་སྐྱིད་དང་འཕྲལ་སེལ་གྱི་སྤྲོ་སྣང་དེ་གཉིས་ལ་ཁྱད་པར་ཅིག་བྱེད་དགོས་ཀྱི་འདུག་སེམས་ཀྱི་བདེ་སྐྱིད་ཟེར་དུས་ཁོ་སེམས་ཀྱི་གཏིང་རང་ནས་ད་ག་དུས་ཡིན་ན་ཅིག་གནས་ཚུལ་གྲ་འགྲིག་མ་འགྲིག་ག་རེ་བྱུང་ན་ཡིན་ན་ཡང་སེམས་ལ་བདེ་སྐྱིད་ཡོད་བསྡད་མཁན་ཅིག་བཟོ་ཐུབ་ཀྱི་ཡོད་རེད། དེ་ང་ཚོ་མང་ཆེ་གིས་བསམ་བློ་བཏང་གི་ཡོད་མ་རེད། ང་ཚོ་འཕྲལ་སེལ་གྱི་སྤྲོ་སྣང་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ད་ལྟ་happiness and pleasure་ཟེར་མཁན་འདི་གཉིས་ལ་དབྱེ་བ་ཅིག་ཕྱེ་གི་ཡོད་རེད་བ། དེ་ནང་བཞིན་ང་ཚོ་ཁ་ཐུག་ཁ་ཐུག་གི་ད་སྤྲོ་སྣང་ཟེར་ན་རེད། པི་ལེ་ཤར་དེ་འདྲས་ཅིག་དོན་དག་ལ་རྒྱུག་ཕྱིན་ནས་ཨ་ནི་ནང་སེམས་ཀྱི་བདེ་སྐྱིད་གཏན་འཇགས་ཅིག་བཟོ་ཐུབ་ཀྱི་མེད་དུས་ཨ་ནི་ག་དུས་ཡིན་ན་ཏོག་ཙམ་མ་འགྲིག་ན་དཀའ་ངལ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་ང་ཚོ་ལུས་ཀྱི་དཀའ་ངལ་དེ་ཚོ་ད་ལུས་ཀྱི་ན་ཚ་དེ་ཚོ་མང་ཆེ་བ་འབྱུང་བ་ཆ་མ་མཉམ་ནས་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འབྱུང་བ་ཆ་མཉམ་མ་མཉམ་ཟེར་ཡས་དེ་སེམས་ཀྱི་གནས་སྟངས་དེ་ཆ་མཉམ་དང་མ་མཉམ་དེ་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་དེ་ང་ཚོ་ཅིག་བསམ་བློ་བཏང་བྱས་ནས་ལག་ལེན་ཅིག་བསྟར་དགོས་ཀྱི་ཡོད་རེད། ཨ་ནི་གཅིག་ང་ཚོ་ཅིག་དཀའ་ངལ་ཡོང་བསྡད་དེ་ད་འཁོར་བའི་ནང་ལ་བསྡད་ཚར་བའི་རྗེས་ལ་དཀའ་ངལ་སྔ་ཕྱི་མ་གཏོགས་མང་པོ་ཅིག་ཡོང་བསྡད་ཡིན་པ་དེ་ དེ་དངོས་པོའི་རང་བཞིན་ཡིན་པ་ཅིག་ང་ཚོས་ཤེས་དགོས་ཀྱི་རེད་བསམ་གྱི་འདུག་བཀའ་གདམས་པ་བླ་མ་གོང་མའི་འདི་ཚོ་གི་གསུང་ནང་ལ་ང་ཚོ་རིགས་དྲུག་གང་དུ་སྐྱེས་པ་ཡིན་ན་ཡང་ན་ཚ་དང་འཆི་བ་ལ་སོགས་པའི་སྡུག་བསྔལ་འབྱུང་བ་ནི་ན་རྒྱུ་ཞིག་ན་བ་ཡིན། འཆི་རྒྱུ་ཞིག་འཆི་བ་ཡིན། དེ་ལ་མི་འོས་པ་ཞིག་གློ་བུར་དུ་བྱུང་བ་མིན། དེ་འཁོར་བའི་མཚན་ཉིད་ཡིན་ཟེར་གསུངས་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ང་ཚོ་ཅིག་དེ་འདྲ་ཡོང་དུས་ཅིག་ཁོ་སོ་སོ་ལ་རྩ་ནས་བྱུང་མི་འོས་པ་ཅིག་བྱུང་བའི་བཟོ་འདྲ་བ་དེ་འདྲ་བསམ་བློ་མ་བཏང་བ་བྱས་ནས་དེ་ངོས་ལེན་བྱས་བྱས་ནས་ཨ་ནི་དང་པོ་ནས་མ་ཡོང་བའི་ཐབས་ཤེས་བྱས། བྱུང་བའི་སྐབས་ལ་ཨ་ནི་སེམས་ལ་དངངས་སྐྲག་དང་ཞེད་སྣང་དང་དེ་འདྲས་མེད་པ་བྱས་ཏེ་གལ་ཆེན་པོ་ཞེ་པོ་ཅིག་རེད་ཟེར་ཅིག་ཞུ་ཡས་ཡིན། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གི་འཕྲོད་བསྟེན་ཆེད་དུ་ད་ཁ་ཟས་དང་སྨན་དང་ནམ་རྒྱུན་གྱི་སྤྱོད་ལམ་དེ་འདྲ་མང་པོ་ཅིག་ཡོད་རེད། ད་དེ་གསུམ་གྱི་ནང་ནས་གལ་ཆེ་ཤོས་གཅིག་ནམ་རྒྱུན་གྱི་སྤྱོད་ལམ་འཁྱེར་ཡས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྤྱོད་ལམ་ཟེར་དུས་སྤྱིར་བཏང་ང་ཚོ་ཡ་རབས་སྤྱོད་བཟང་བྱེད་ཡས་དེ་རེད་དེ། ཨ་ནི་དེ་མིན་པའི་སྤྱོད་ལམ་ནང་ལོགས་ལ་ཡང་གཅིག་གནམ་གཤིས་ཚ་བ་ཞེ་པོ་ཅིག་ཡོད་ན་ཡང་དུག་ལོག་མཐུག་པོ་ཞེ་པོ་ཅིག་གོན་བྱས་རྔུལ་ནག་སིར་སིར་འགྲོ་བསྡད་ཡས་བཟོ་འདྲ་བོ། ཡང་གྲང་མོ་ཞེ་པོ་ཅིག་ཡོད་ན་ཡང་དུག་ལོག་ཀྲབ་ཀྲབ་ཅིག་གོན་བྱས་ནས་ཨ་ནི་འཁྱག་བཅུག་ཡས་བཟོ་འདྲ་བོ་དེ་འདྲ་བྱས་ནས་ན་ཚ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཚོ་གཟབ་གཟབ་བྱེད་དགོས་འདུག་ཟེར་གཅིག་ཡིན། ཨ་ནི་གཉིས་ནས་ད་ལྟ་ནང་གི་ཉོན་མོངས་ཡིན་ན་རེད། ཕྱི་ལོགས་ཀྱི་དགྲ་ཡིན་ན་རེད། དེ་ཚོ་ཁ་གཏད་བཅག་ཡས་དེ་ཕྱོགས་གཅིག་ནས་ཨ་ནི་སེམས་བཟང་པོ་བྱེད་ཅིག་དང་། གཉིས་པ་དེ་ཨ་ནི་སོ་སོ་གི་དཔྱད་པ་བྱས་ནས་རེད་བ། ག་རེ་ཕན་གྱི་འདུག་ག་རེ་གནོད་ཀྱི་འདུག་འདི་ལྟ་ཡས་དེ་གལ་ཆེན་པོ་ཅིག་རེད་ཤག་དཔེར་ན་ང་ཚོ་འཕྲོད་བསྟེན་ད་སྐད་ཆ་བཤད་ཡོང་དུས། ཐ་སྙད་ཁོ་རང་ནང་ལ་འཕྲོད་བསྟེན་ཟེར། འཕྲོད་པ་དེ་བསྟེན། མ་འཕྲོད་པ་དེ་མ་བསྟེན་ཟེར་གྱི་ཡོད་རེད། དེ་འདྲ་ཡིན་ཙང་མགོན་པོ་ཀླུ་སྒྲུབ་ཀྱི་གསུང་ཅིག་ནང་ལོགས་ལ་ཡང་། ལེགས་པར་བརྟགས་ཏེ་བྱས་པ་ལ། མ་རུངས་པ་དག་མི་སྣང་སྟེ། འཕྲོད་པ་ཟ་བའི་ལུས་ལ་ནི། ནད་ཀྱི་བར་ཆད་མི་འབྱུང་ངོ་ཟེར་གྱི། ཁོ་དཔེ་དེ་སོ་སོ་འཕྲོད་པ་དེ་ཟ། མ་འཕྲོད་པ་དེ་མ་ཟ་བ་ཡིན་ན་ཨ་ནི་ན་ཚ་ཡོང་ཤེས་ཀྱི་མ་རེད་ཟེར་དེ་གསལ་པོ་ཞེ་པོ་ཅིག་རེད་འདུག་བ། ལྷག་པར་དུ་དེང་སང་ང་ཚོ་ད་ཅིག་སོ་སོ་གི་དབང་པོ་དེ་མ་སྡོམ་པ་བྱས་ནས་ཨ་ནི་མིག་གིས་གཟུགས་འདྲ་མི་འདྲ་ལྟ་ཡས་ལ་སོགས་པ། ཨམ་ཅོག་གིས་ད་ཅིག་སྒྲ་འདྲ་མི་འདྲ་ཉན་ལ་སོགས་པ། ད་དབང་པོ་དྲུག་གི་ཡུལ་དྲུག་གི་རྗེས་སུ་ཆགས་ནས་ཨ་ནི་དཔེ་དེ་རྒྱུག་རྒྱུག་པ་བསྡད་དགོས་ཡས་ཅིག་དེ་ལ་བརྟེན་ནས་ཨ་ནི་ནད་ན་ཚ་དང་ཅིག་ཐང་ཆད་མ་སྐྱིད་པ་མང་པོ་ཡོང་བསྡད་ཡས་ཅིག་ཡོང་གི་ཡོད་དུས། ང་ཚོ་སྤྱིར་བཏང་དཔལ་འབྱོར་དགོས་ཀྱི་རེད། འཛུགས་སྐྲུན་དགོས་ཀྱི་རེད་དེ། ཡིན་ན་རང་དོན་གཅིག་པུ་ལ་ཞེ་དྲག་རང་རྒྱུག་མི་དགོས་པ་ཅིག་དང་འདོད་ཆུང་ཆོག་ཤེས་ཡོད་ན་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ཅིག་གཉིས་པ་དེ་ད་ང་ཚོ་ཐེག་ཆེན་པའི་གསུང་ནང་ལ་ཅིག་ཡང་སེ་གསུངས་བསྡད་དེ་རེད། བདེ་སྐྱིད་གཏན་འཇགས་ཅིག་དགོས་ཀྱི་ཡོད་ན། མགོན་པོ་ཀླུ་སྒྲུབ་ཀྱིས་རང་གི་གཏིང་ཚུགས་འདོད་པ་ཡིས། གཞན་གྱི་ཕན་ལ་བརྩོན་པར་བྱ། གཏིང་ཚུགས་སྦྱོར་བ་མ་བྱས་པའི། སྒྲུབ་པ་པོ་ཡིས་ཅིས་མི་འགྲུབ་ཟེར་རེད་བ། ཁོ་གཏིང་ཕྱིན་པ་ཅིག་བདེ་སྐྱིད་དགོས་ཀྱི་ཡོད་ན་གཅིག་གཅིག་ལ་ཕན་རོགས་པ་བྱེད་ཡས་དེ་དགོས་རེད་ཟེར་གྱི་ཡོད་རེད། དེ་ཡིན་ན་ནད་ཡམས་རྗེས་ཀྱི་ཡིན་ན་རེད། ནད་ཡམས་སྐབས་ཀྱི་ཡིན་ན་རེད། གཅིག་གཅིག་ལ་རོགས་པ་བྱེད་མཁན་ཡོད་ན་ཨ་ནི་གཅིག་ད་ང་གཅིག་པུ་ལས་དེ་མི་འདུག་བ། རོགས་པ་བྱེད་མཁན་འདུག་བ། གཞུང་གིས་ལྟ་གི་འདུག་བ། སྒེར་གྱིས་ལྟ་གི་འདུག་བ་ཟེར་ཅིག་སྐད་ཆ་དེ་ཡོང་བསྡད་དུས་ཡག་པོ་ཞེ་པོ་ཅིག་ཡོང་གི་རེད་ཟེར་ཅིག་དེ་བསམ་བློ་ཅིག་བཏང་དགོས་ཀྱི་འདུག་ཨ་ནི་ད་ག་ནང་བཞིན་ད་ནང་ཆོས་ཀྱི་གསུང་གཅིག་ནང་ལོགས་ལ། ཇི་སྲིད་འཇིགས་པ་མ་བྱུང་བ། དེ་སྲིད་འཇིགས་ལ་འཇིགས་པར་བྱ། འཇིགས་པ་མངོན་དུ་བྱུང་བའི་ཚེ། འཇིགས་མེད་ལྟ་བུར་གནས་པར་བྱ་ཟེར་དུས། ཁོ་དཀའ་ངལ་ཡིན་ན་རེད། འཇིགས་སྣང་ཡིན་ན་རེད། མ་བྱུང་གོང་ལ་གཟབ་གཟབ་བྱེད་དགོས་རེད། དེ་དུས་ཞེད་སྣང་བྱས་ནས་གྲ་སྒྲིག་བྱེད་དགོས་རེད། ཞེད་སྣང་དཀའ་ངལ་ག་རེ་ཡིན་ན་དེ་དངོས་སུ་ཡོང་བའི་སྐབས་ལ་དེ་ག་གེ་དཔེ་ད་དེ་འདྲ་ཡོང་གི་རེད་བ་ཟེར་བྱས་ནས་བློ་ཁོག་ཆེན་པོའི་སྒང་ནས་གདོང་ལེན་བྱེད་དགོས་རེད། དཔེར་ན་དམག་རྒྱབ་ག་འགྲོ་གི་ཡིན་ན་ཡང་དམག་སར་སླེབས་དུས་ཨ་ནི་ཞེད་སྣང་བྱེད་ཀྱི་བསྡད་ན་འཛིང་ཐུབ་ཀྱི་མ་རེད་བ། འོ་དེ་རེད། དམག་སར་སླེབས་པའི་སྐབས་ལ་ད་འཛིང་དགོས་རེད་བ། དམག་སར་མ་སླེབས་གོང་ལ་ཨ་ནི་དཔེ་གཟབ་གཟབ་བྱས་ནས་ད་ག་འདྲས་བྱེད་དགོས་ཟེར་གྲ་སྒྲིག་བྱེད་དགོས་དེ་གལ་ཆེན་པོ་རེད། དེ་འདྲ་ཡིན་ཙང་སྐྱབས་མགོན་རིན་པོ་ཆེ་ཡང་རེད། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་རེད། ཚང་མས་ཀྱི་ནམ་རྒྱུན་གྱི་དཔེ་སེམས་བཟང་པོ་གྱིས་ཟེར་ཏེ་ཡང་སེ་གསུངས་བསྡད་དེ། སེམས་བཟང་པོ་བྱེད། མི་ལ་མནར་སེམས་གནོད་སེམས་ལ་མ་རབས་ལ་སོགས་པ་མ་བྱས་ན་ནད་ན་ཚ་ཉུང་བ། འཆམ་མཐུན་ཡོང་བ། དེ་ལ་བརྟེན་ནས་སྤྱི་ཚོགས་ཡར་རྒྱས་འགྲོ་ཡ་མང་པོ་ཞེ་པོ་ཅིག་ཡོང་བསྡད་དུས། དེ་གལ་ཆེན་པོ་ཞེ་པོ་ཅིག་ད་ང་ཚོས་བསམ་བློ་བཏང་དགོས་འདུག་ཟེར་ཅིག་འོ་དེ་རེད་ད། ག་རེ་ཟེར་དགོས་རེད། སེམས་ཀྱི་བདེ་སྐྱིད་ལ་བརྟེན་ནས་ཨ་ནི་ལུས་ཀྱི་ན་ཚ་མང་པོ་ཞེ་པོ་ཅིག་མེད་པ་ཆགས་འགྲོ་ཡ་དེ་ད་ཚན་རིག་གིས་གསལ་པོ་ཞེ་པོ་ཅིག་བྱས་ནས་ང་ཚོ་གསུངས་བཞག་ཡོད་རེད། དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་ཀོ་བིད་19་རྗེས་ཀྱི་བསམ་བློ་ནང་ལོགས་ལ་གལ་ཆེ་ཤོས་ཅིག་ངས་ག་རེ་བསམ་བློ་འཁོར་ཟེར་ན། ང་ཚོ་སྐབས་སུ་བབ་པའི་དབུས་བོད་མིའི་སྒྲིག་འཛུགས་ཡིན་ན་རེད། དེ་མིན་པའི་ཚོགས་པ་སུ་ཡིན་ན་རེད། ཨ་ནི་གལ་ཆེ་ཤོས་སོ་སོ་སྒེར་གྱི་ངོས་ནས་བྱས་བྱས་ནས་ད། ནད་ཡམས་འདི་གི་ད་ང་ཚོ་བློ་སྐྱེད་ལ་བརྟེན་ནས་ད་བོད་པའི་གི་ཚོགས་སྡེ་ག་བ་ཡིན་ས་ཚང་མའི་ནང་ལོགས་ལ་འཕྲོད་བསྟེན་གྱི་ཨེམ་ཆི་ཁྲག་ཁྲག་དང་སྨན་ཁང་ཁྲག་ཁྲག་དང་སྨན་གྱི་མཐུན་རྐྱེན་དང་འཕྲོད་བསྟེན་གྱི་མཐུན་རྐྱེན་ཁྲག་ཁྲག་ཡོད་པ་འདི་ལ་ད་ཕྱི་མ་དྲགས་པ་བྱས་ནས་ཤུགས་ཀྱིས་བརྒྱབ་ནས་མཇུག་མ་ནས་སུ་དང་སུ་ན་བ་ད་ན་ཡས་ཟེར་དེ་ག་དུས་ཡིན་ན་ཁོ་ཀོ་བིད་19་ཡོད་ན་རེད་མེད་ན་རེད་ན་ཚ་ཡོང་བསྡད་ཡས་ཅིག་ཡིན་དུས། དེ་དུས་དཔེ་དེ་ཁྲག་ཁྲག་སྨན་བཅོས་བྱེད་ས་ཅིག་ད་ལྟ་དྲང་པོ་བཤད་པ་ཡིན་ན་མང་ཆེ་ལ་མཐུན་རྐྱེན་ཆ་ཚང་བ་ཅིག་དང་འདང་བ་ཅིག་དང་ཡག་པོ་ཅིག་ཡོད་མ་རེད། ཨེམ་ཆི་ཚད་དང་ལྡན་པ་ཅིག་ད་མང་པོ་ལ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ང་ཚོས་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཡོད་དེ། ཨ་ནི་ད་ག་ནང་བཞིན་གྱི་དཔལ་འབྱོར་ཆ་ནས་ཡིན་ན་ཡང་ད་དེ་འདྲའི་ནད་ཡམས་ལ་དེ་འདྲ་ཡོང་བའི་སྐབས་ལ་ཨ་ནི་མི་མང་པོ་དཀའ་ངལ་འཕྲད་བསྡད་ཀྱི་ཡོད་དེ། ཁོ་དང་པོ་ནས་འཆར་གཞི་ཡག་པོ་མེད་བསྡད་པ་དང་སྒེར་ཡིན་ན་རེད་ཚོགས་པ་ཡིན་ན་རེད་འཆར་གཞི་ཡག་པོ་མེད་དུས་ཨ་ནི་ཁོ་ཅིག་འགྲོ་སོང་དེ་ཚོ་བཏང་ཆོག་ཆོག་མེད་དེ་འདྲ་ཡོང་དུས་དེ་འདྲའི་ཆེད་དུ་སྔ་སང་སང་ནས་ད་གཟབ་གཟབ་བྱེད་དགོས་ཡོད། ཨ་ནི་སྒེར་དང་སྤྱི་གཉིས་ནང་ནས་ད་དཔེར་ན་དབུས་བོད་མིའི་སྒྲིག་འཛུགས་ཡིན་ན་ཡང་ཁོ་གང་ཐུབ་ཐུབ་གནང་གི་རེད་དེ། ད་ང་ཚོ་ཡིན་གཅིག་མིན་གཅིག་ཤེས་དགོས་ཅིག་ལ་གཙོ་བོ་སོ་སོ་གི་རང་གིས་མ་བྱས་ན་སོ་སོ་དཀའ་ངལ་ནང་ལ་ཆེན་པོ་ཅིག་ལྷུང་དུས་ཨ་ནི་མི་གཞན་གྱིས་རོགས་པ་བྱེད་ཀྱི་མི་འདུག་དབུས་བོད་མིའི་སྒྲིག་འཛུགས་རོགས་པ་བྱེད་ཀྱི་མི་འདུག་ཟེར་སྡུག་སྐད་བརྒྱབ་བསྡད་ན་ཡང་ཞེ་པོ་ཞེ་པོ་ཅིག་འགྲུབ་ཡས་ཁག་པོ་རེད། དེ་འདྲ་ཡིན་དུས་ནམ་རྒྱུན་ནས་རང་གིས་རང་ཉིད་མི་ལུས་ཤིན་ཏུ་གཅེས། སོ་སོ་སོ་མགོ་སྐོར་མ་བཏང་ཟེར་གྱི་གསུངས་ཏེ་ཡོད་པ་ནང་བཞིན་དེ་ང་ཚོ་གཟབ་གཟབ་བྱེད་དགོས་ཀྱི་འདུག་དེ་ག་ནང་བཞིན་མཇུག་མ་ནས་བདེ་སྐྱིད་ལྡན་པ་ཅིག་དགོས་ཀྱི་ཡོད་ན་སྤྱོད་ལམ་ཡག་པོ་དགོས་ཀྱི་རེད། ད་གིན་ངས་གོང་དུ་ཞུས་ཚར་རེད། སྤྱོད་ལམ་ག་རེ་ཟེར་ན་ཟས་ཀྱི་སྤྱོད་ལམ། གཉིད་ཀྱི་སྤྱོད་ལམ། སྨན་གྱི་སྤྱོད་ལམ། དཔེར་ན་སྨན་གྱི་སྤྱོད་ལམ་ཆ་བཞག་ན་དེང་སང་གི་འཛམ་བུ་གླིང་ནང་ལ་སྨན་འདྲ་མི་འདྲ་18་བཟོས་ཡོད་རེད། དེ་གྱད་ཚང་མ་ཟ་ན་དངོས་གནས་བྱས་ན་ཡག་པོ་ཡོད་མ་རེད། བྱུང་བྱུང་བྱུང་ན་དང་པོ་ནས་སྨན་ཟ་མི་དགོས་པའི་ཐབས་ཤེས་བྱས་ཏེ་ཞེ་དྲག་གལ་ཆེན་པོ་རེད། སྨན་དེ་ཚོང་རེད། དེང་སང་གི་སྨན་དེ་མང་ཆེ་ཚོང་རེད། ཚོང་ཡིན་དུས་ད་ཁོ་འུ་ཐུག་ན་མ་འགྲོ་རང་འགྲོ་རེད་མ་གཏོགས་དེ་མི་དགོས་པ་ཅིག་བྱུང་ན་ཡག་པོ་ཡོད་རེད། དེ་ག་ནང་བཞིན་དེང་སང་གི་ད་མི་མང་པོ་ཅིག་ལྷག་པར་དུ་ལོ་གཞོན་པ་ལྷག་པར་དུ་རྒྱལ་ས་དེ་ག་ཡིན་ན་ད་གཉིད་འདང་ངེས་ཤེས་པ་ཅིག་གཉིད་ཀྱི་ཡོད་མ་རེད། རེད་བ། ཨ་ནི་དཔེ་དེ་ཉིན་མོ་གཉིད་ཙོག་བརྒྱབ་སྟེ། ཨ་ནི་མཚན་ལ་འུག་པ་ནང་བཞིན་ཅིག་མ་ཉལ་བ་དེ་དེ་འདྲས་བྱས་བྱས་ནས་ལས་ཀ་གང་ལ་ཡིན་ན་འཐུས་ཤོར་འགྲོ་བསྡད་ཡས། གཟུགས་པོ་འཐུས་ཤོར་འགྲོ་བསྡད་ཡས་དེ་འདྲས་ཡོང་དུས་ད་དེང་སང་ཚན་རིག་པ་ཚང་མས་ཀྱིས་ད་མ་མཐའ་ལ་ཡང་ཆུ་ཚོད་7དང་ཕྱེད་ཀ་ཉུང་མཐའ་ལ་ཡང་བྱུང་ན་ཆུ་ཚོད་8ཡས་མས་དེ་འདྲས་ཅིག་མཚན་ལ་ཉལ་དགོས་ཀྱི་རེད་ཟེར་ལབ་ཀྱི་འདུག་བ། དེ་ཚོ་ཞེ་དྲག་གི་དཔེ་ད་ང་རང་རང་གི་ཉམས་མྱོང་ཐོག་ནས་ཡིན་ན་འདི་གསལ་པོ་ཞེ་པོ་ཅིག་ལུས་ལ་ག་ཚོད་ཁྱད་པར་འགྲོ་གི་ཡོད་མེད་གསལ་པོ་ཞེ་པོ་ཅིག་འདུག་བ། ད་ཡང་ང་ཚོ་ནང་པའི་དཔེ་ཆ་ནང་ལོགས་ལ། གཉིད་ཞེ་དྲག་ཉལ་རྒྱུ་ཡོད་མ་རེད་ཟེར་རྒྱུ་རེད། འདི་ཚོ་རིགས་དེ་ཁག་ཁག་རེད། དེ་ཁོ་སྒོམ་བརྒྱབ་ནས་དེ་འདྲས་བྱེད་མཁན་ཅིག་བསམ་བློ་ཡག་ས་ཅིག་ལ་བཏང་མཁན་ཡིན་ན་ཡང་གཉིད་ཀྱི་ཚབ་དེ་སྒོམ་དང་དེ་འདྲས་ཀྱི་ཕན་ཐོགས་ཡོད་རེད། ད་ང་ཚོ་སྤྱིར་བཏང་གི་ཅིག་དཔེ་དེ་བག་མེད་བྱས་ནས་བསྡད་བསྡད་འདི་ཚོ་གིས་ད་གནོད་ཀྱི་རེད་མ་གཏོགས་ཕན་གྱི་མ་རེད་བ། ཨོ་དེ་ཅིག་ད་ངས་ཞུ་འདོད་བྱུང་། རེད་བ། དེ་ནས་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་སྤྱིར་བཏང་ངས་འདུག་བསམ་བློ་བཏང་དུས་ད་དེ་རིང་དུས་ཚོད་ཡོད་མ་རེད། ད་མཇུག་མ་ལྷོད་ལྷོད་བྱུང་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ཀྱི་སྤྱིར་བཏང་ནས་ང་ཚོ་ཡར་རྒྱས་བཏང་སྟངས་དེ་ནུབ་ཕྱོགས་པའི་རྗེས་ལ་འགྲོ་ཡས་རྐྱང་རྐྱང་ཅིག་མ་བྱས་པ་བྱས་ནས། སྐྱབས་མགོན་རིན་པོ་ཆེས་བཀའ་གནང་བ་ནང་བཞིན་ད་ནཱ་ལེནྡྲ་པཎ་གྲུབ་ཟེར་ན་རེད། སེམས་ཀྱི་རྣམ་གཞག་དང་རྒྱུ་མཚན་གཉིས་ཀ་ཤེས་པའི་ཐོག་ནས་ཨ་ནི་ཡར་རྒྱས་ཚད་དང་ལྡན་པ་ཅིག་ཡོང་ཡས་ཀྱི་འཆར་གཞི་ལོགས་ཀ་ཅིག་བསྟན་དགོས་འདུག་བསམ་པ་དེ་ངའི་བསམ་བློ་ནང་ལ་འདུག་ནུབ་ཕྱོགས་ཀྱི་བྱེད་སྟངས་ནང་བཞིན་བྱས་ནས་བྲེལ་བ་རྐྱང་རྐྱང་ཅིག་རྒྱུག་བསྡད་ཡས་འདི་གིས་ན་ཚ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ད་ངས་སྨོས་སུ་སྨོས་སུ་མ་གཏོགས་ང་ཚོ་དུས་ཚོད་ཡོད་མ་རེད། ད་ཉེ་ཆར་ངས་ཀྱི་ད་ལྟ་དེ་འདྲས་ཀྱི་ད་རྩོམ་ཅིག་ཕྱི་རྒྱལ་གྱི་མཁས་པ་གི་རྩོམ་ཅིག་བཞག་བཞག་པ་དེའི་རྩོམ་དེ་གི་འགོ་བརྗོད་ད་ག་རང་ནང་ལོགས་ལ། What you think is as important as what you eat. ཁྱེད་རང་གི་བསམ་བློ་ག་རེ་འཁོར་བ་དེ་ཁྱེད་རང་ཁ་ལག་ག་རེ་ཟས་པ། དེ་ནང་བཞིན་དཔེ་དེ་ཞེ་པོ་གལ་ཆེན་པོ་རེད་ཟེར་ཅིག་དང་། ལྷག་པར་དུ་ཁོ་ཚོས་ཀྱི་ད་དེང་སང་གི་སྨན་གྱི་ནང་ལོགས་ལ་ད་སེམས་དང་ལུས་ཀྱི་འབྲེལ་བ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དེ་བསམ་བློ་འཁོར་ནས་དེ་དང་མཐུན་པའི་གི་ཨ་ནི་སྨན་བཅོས་བྱེད་དགོས་འདུག་ཟེར་གྱི་ད་ཤུགས་ཆེ་རུ་ཆེ་རུ་ཆེ་རུ་འགྲོ་གི་ཡོད་རེད། དེ་ག་ནང་བཞིན་གྱི་དཔྱད་པ་གཅིག་གི་ནང་ལོགས་ལ་ཨ་ནི་སྨན་ཁང་ད་ས་ཆ་གཅིག་གི་ནང་ལོགས་ལ་མི་ཚང་ཕྲན་བུ་གི་སྐྱོ་བོ་ཡིན་བསྡད་མཁན་རེད་བ། ཨ་ནི་གཅིག་གི་ཁ་ལག་དང་མཐུན་རྐྱེན་དེ་ཚོ་ཞེ་དྲག་མེད་བསྡད་མཁན་ད་ནད་པ་མང་པོ་ཡོད་རེད། དེ་འདྲ་ཡིན་དུས་ད་ཕལ་ཆེར་ཁོ་ཚོ་ཁ་ལག་དང་དེ་འདྲས་ཀྱི་མཐུན་རྐྱེན་མེད་པ་ཡིན་གྱི་རེད་བསམ་བྱས་པ་རེད་དེ། ཡང་ས་ཆ་གཞན་དག་ཅིག་ལ་འབྱོར་ལྡན་བྱས་ཨ་ནི་དཔེ་དེ་དེང་སང་ཨོར་གེ་ནིག་ཕུཌ་ཡིན་ན་ཅིག་ཟེར་གྱི་འདུག་བ། འོ་དེ་ལུད་དང་དེ་འདྲས་ཀྱི་ཅིག་ག་རེ་ཟེར་དགོས་རེད། རྫས་སྦྱོར་དེ་འདྲས་མེད་མཁན་གྱི་ད་བཟོ་སྐྲུན་བྱས་བཞག་པ་གི་ཤིང་ཏོག་ལ་སོགས་པ་དེ་འདྲས་དཔེ་ཁ་ལག་དཔེ་མ་སྲིད་ཚད་དང་ལྡན་པ་ཟ་བསྡད་མཁན་ནང་ལོགས་ལ་ཡང་ན་བསྡད་མཁན་མང་པོ་ཅིག་ཡོད་རེད། ད་དེ་བསམ་བློ་བཏང་གཉིས་ཀ་གི་སྡོམ་བརྒྱབ་ནས་དཔྱད་པ་བྱེད་ཡོང་དུས་ཨ་ནི་སེམས་ཀྱི་ལྟ་སྟངས་ཐོག་ནས་ད་ན་ཚ་མང་པོ་ཞེ་པོ་ཅིག་ཡོང་བ་དེ་ར་སྤྲོད་གསལ་པོ་ཅིག་བྱུང་ཡོད་རེད། དེ་འདྲ་ཡིན་དུས་དེ་ཚོ་ཐུགས་ལ་བཞག་དགོས་འདུག་ཟེར་ཅིག་བསམ་བློ་འཁོར་སོང་། ཨ་ནི། ད་ལྟ་ཞུ་ཡས་གཅིག་ནང་ལོགས་ལ། ང་ཚོའི་མི་ཚེའི་ནང་ལོགས་ལ་དཔེར་ན་ད་མྱོང་ཚོར་ཟེར་དགོས་རེད། མྱོང་ཚོར་མང་པོ་ཞེ་པོ་ཅིག་སྐྱེས་བསྡད་ཀྱི་ཡོད་རེད་བ། འོ་མྱོང་ཚོར་དེ་ཚོ་མང་པོ་སྐྱེས་བསྡད་དུས་མྱོང་ཚོར་ཁོང་ཁྲོ་ཡིན་ན་རེད། ཞེ་སྡང་ཡིན་ན་རེད། དེ་འདྲའི་ཤུགས་ཆེན་པོ་ཅིག་སྐྱེས་ཡོང་དུས་ལམ་སང་ཀླད་པ་ལ་ཡར་ལན་སྐྱེལ་གྱི་ཡོད་རེད། ཀླད་པས་ཀྱིས་ཨ་ནི་ཁོ་ལན་ག་འདྲས་ཅིག་སྐྱེལ་བ་དེ་ནང་བཞིན་ཀླད་པས་ཀྱིས་ལམ་སང་འདི་བྱས། འདི་ཛ་དྲག་འདུག་ག་ཟེར། ཁྱོད་རང་དངངས་སྐྲག་ཆེན་པོ་འདུག་ག་འདི་ལམ་སང་ཛ་དྲག་འདི་བྱས་འདི་བྱས་ཟེར་གྱི་བཀའ་ཅིག་བཏང་ཡོང་གི་རེད། དེ་འདྲས་བྱས་རྗེས་ཨ་ནི་བཀའ་བཏང་བ་ལ་བརྟེན་ནས་ཨ་ནི་ཅིག་གི་འཕྲལ་སེལ་འཕྲལ་སེལ་གྱི་དཀའ་ངལ་སེལ་མ་གཏོགས་ཕུགས་རྒྱང་རིང་པོའི་དཀའ་ངལ་སེལ་མ་ཐུབ་པ་དེ་འདྲས་ཀྱི་ད། ག་རེ་གོམས་གཤིས་ངན་པ་ཆགས་ཡས་དེ་འདྲས་ཀྱི་རྐྱེན་དེ་འདྲས་ཆགས་ཀྱི་ཡོད་རེད། དེ་ཅིག་ང་ཚོས་གཟབ་དགོས་འདུག་ཟེར་ཅིག་ད་མཐའ་མ་དེ་ལ་ངས་ཞུ་ཡས་ག་རེ་ཡིན་ཟེར་ན། དམག་ཆེན་གཉིས་པའི་སྐབས་ལ་ཨ་ནི་མཁས་པ་ཚོས་ཀྱི་ད་ལྟ་ང་ལ་སྐད་ཆ་དྲིས་པ་ནང་བཞིན་ཀོ་བིད་19གི་རྗེས་ལ་ག་རེ་བྱེད་དགོས་རེད་ཟེར་ནང་བཞིན་དམག་ཆེན་གཉིས་པའི་རྗེས་ལ་ད་ག་རེ་ཟེར་དགོས་རེད། ག་འདྲས་བྱེད་དགོས་རེད་ཟེར་ལབ་དུས་ད་དོན་དག་ལྔ་སྒང་ལ་བསམ་བློ་བཏང་དགོས་འདུག་གཅིག་འདོད་པ། འདོད་པ་ཆེ་དྲགས་པ་འདི་གི་དཀའ་ངལ་མང་པོ་བཟོ་གི་འདུག་འདོད་པ་ཆུང་རུ་བཏང་དགོས་འདུག་གཉིས་པ་དེ་མ་རིག་པ་རྨོངས་པ་ཨིག་ནོ་རེན་སི། འོ་འདི་ཤུགས་ཆེ་དྲགས་ནས་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་ཉུང་རུ་བཏང་དགོས་འདུག་གསུམ་པ་དེ་ལེ་ལོ་བྱས་ནས་རེད་བ། ལེ་ལོ་བྱས་ནས་ཨ་ནི་བསྡད་བསྡད་པ་དེ་གི་དཀའ་ངལ་ཅིག་འཕྲད་ཀྱི་འདུག་དེ་སེལ་དགོས་འདུག་བཞི་པ་དེ་ཨ་ནི་དཔེ་དེ་ག་དུས་ཡིན་ན་ཅིག་སེམས་མ་སྐྱིད་པ་བྱས། ཨ་ནི་ལུས་ལ་ཡིན་ན་དཔེ་ཚོར་བ་བྱས་བསྡད་དེ་དེ་གི་དེ་ལ་བརྟེན་ནས་ཨ་ནི་ཡང་དབུལ་ཕོངས་དང་དེ་འདྲས་མང་པོ་ཅིག་ཡོང་གི་འདུག་ཟེར་ཅིག་བྱས། ཨ་ནི་ལྔ་པ་དེ་ནད་ན་ཚ་ཡོང་ཡས་དེ་སྔོན་འགོག་བྱེད་དགོས་འདུག་ཟེར་དེ་འདྲས་ཅིག་ད་སྐད་ཆ་ཅིག་བྱུང་བསྡད་འདུག་བ། འོ་ད་ག་ནང་བཞིན་གྱི་ད་ལྟ། དེ་རིང་ཁ་སང་ང་ཚོ་ཡོང་བསྡད་ཀྱི་ནད་ཡམས་འདི། ད་ལྟ་ང་དྲིས་པ་ནང་བཞིན་གྱི་ནད་ཡམས་རྗེས་ལ་ག་རེ་བྱེད་དགོས་རེད་ཟེར་དུས། འོ་ད་དོན་དག་ལྔ་ཅིག་མཁས་པས་ཀྱིས་གཏན་ཕབ་བཞག་ད་འདི་ན་ག་རེ་ཕབ་ཡོད་ཟེར་ན། སོ་ཤལ་ཀེར། སྤྱི་ཚོགས་ནང་ལ་ཕན་ཚུན་གཅིག་གཅིག་ལྟ་རྟོག་བྱེད་འདི་གལ་ཆེན་པོ་རེད་ཤག་ཟེར་ཅིག་སོ་ཤལ་ཧའུ་སིང་ཟེར་སྤྱི་ཚོགས་ནང་གི་ད་སྡོད་ཁང་དེ་ཚོ་ཡར་རྒྱས་བཏང་དགོས་ཡས། ཨེ་ནས་ཊེག་ནི་ཀལ་ཨེ་ཇུ་ཀེ་ཤན་ཟེར་དུས་བཟོ་ལས་ཀྱི་ད་ཤེས་ཡོན་ཡར་རྒྱས་གོང་དུ་བཏང་དགོས་ཡས། དེ་ག་ནང་བཞིན་གྱི་གནམ་གཤིས་འགྱུར་ལྡོག་དེ་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡས་རེད་བ། གནམ་གཤིས་འགྱུར་ལྡོག་གཅིག་པུ་གིས་མི་ཤི་བ་དེ་དངོས་གནས་བྱས་ན་ད་ལྟ་ནད་ཡམས་འདི་སེལ་གྱི་མ་རེད། དེ་ལས་སྡུག་པ་ཤི་གི་ཡོད་རེད། དེ་ང་ཚོ་ད་སྐབས་སུ་བབ་པ་ནད་ཡམས་ནད་ཡམས་རྐྱང་རྐྱང་ལབ་ནས་དུས་ཚོད་ང་ཚོ་དོ་སྣང་བྱེད་ཀྱི་ཡོད་མ་རེད་བ། དེ་གཟབ་གཟབ་བྱེད་དགོས་ཡས་རེད་བ། འོ་ད་ག་ནང་བཞིན་གྱི་ད་དེང་སང་གི་ད་ག་རེ་ཟེར་དགོས་རེད། འཕྲུལ་ཆས་ཐོན་གསར་ཤོས་དེ་ཚོ་བེད་སྤྱོད་བཏང་བྱས་ནས་ཨ་ནི་ལམ་སང་ལམ་སང་དཀའ་ངལ་ག་རེ་ཡོད་པ་དེ་ཧ་གོ་ཡས་དང་སེལ་བ་བྱས་དེ་འདྲས་དགོས་ཀྱི་འདུག་འོ་དེ་འདྲས་ལབ་ཡོང་གི་འདུག་བ། འོ་མདོར་ན་ག་རེ་ཟེར་དགོས་རེད། ད་རང་ཉིད་ཀྱི་ལག་པ་ལ་ཡོད་རེད་ད། ང་ཚོ་མང་ཆེ་སོ་སོ་གིས་གཟབ་གཟབ་མ་བྱས་ནས་དཀའ་ངལ་རྐྱང་རྐྱང་འཕྲད་ཀྱི་ཡོད་རེད། ཨ་ནི་སོ་སོ་གཟབ་གཟབ་མ་བྱས་དུས་སོ་སོ་སྒེར་ལ་དཀའ་ངལ་འཕྲད་ཡས། ཁྱིམ་ཚང་ལ་དཀའ་ངལ་འཕྲད་ཡས། སྤྱི་ཚོགས་ལ་དཀའ་ངལ་འཕྲད་ཡས། ང་ཚོ་ལྷག་པར་དུ་བོད་པ་ཡིན་ན་བོད་པ་མི་འབོར་སྤྱིར་བཏང་ནས་ཉུང་ཉུང་རེད། ལྷག་པར་དུ་སྐྱབས་བཅོལ་བསྡད་མཁན་གྱི་མི་འབོར་དེ་ཧ་ཅང་གི་ཉུང་ཉུང་རེད། དེ་འདྲ་ཡིན་དུས་གཟབ་གཟབ་བྱས་ནས་ཤེས་བྱ་ཡོན་ཏན་སྦྱང་ཡས། འཕྲོད་བསྟེན་བྱེད་ཡས་རེད་བ། ཅིག་བག་མེད་མ་བྱེད་ཡས་ཞེ་པོ་ཅིག་གལ་ཆེན་པོ་རེད། འོ་དེ་འདྲ་ཡིན་དུས་ཚང་མས་ཨ་ནི་ཧུར་ཐག་གནང་དགོས་འདུག་འོ་འདུག་ཞུས་བྱས་ནས་ངས་ གཏམ་བཤད་མཇུག་བསྡུ་བ་ཡིན། ཐུགས་རྗེ་གནང་།